ལགས་སོ། ཨ་ནི། ལ་མཁར་ཚང་གི་ཚོགས་གཙོ་གཙོས་ཀྱི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་ཞུ། ང་གཟའ་པ་སངས་ཀྱི་ལས་རིམ་ངོ་སྤྲོད་བྱེད་ཆོག་ཅེས་བཤད་ཡིན། ད་ད་རིང་ངོ་སྤྲོད་བྱེད་དེ། ད་ཉག་རོང་གི་དམག་འཁྲུག་བྱུང་བའི་སྐབས་སུ་ཨ་ནི། ད་ས་གནས་དམག་འཁྲུག་ལ་ཡོད་ཡ་གི་མན་ཇུའི་དཔོན་རིགས་དེ་ཚོ་གི་ཡ་སྙན་ཞུ། དམག་གི་རྒྱལ་ཁ་ཐོབ་ཡོད་ཡ་གི་སྙན་ཞུ་ཕུལ་ཡ་དང་ཨ་ནི་སྐབས་དེའི་གི་ཆིང་གོང་མ་གི་རྣམ་འགྱུར། ད་རྣམ་འགྱུར་དེ་དྲག་པོ་ཟེར་དགོས་མ་རེད་པས། ཁོ་ཚོས་ཅིག་ཉག་རོང་གི་ཐོག་ལ་འཛིན་པའི་དྲག་པོའི་རྣམ་འགྱུར་དེ་སྐོར་རེད། ད་ལུང་འདྲེན་ཉིས་བརྩེགས་བརྒྱད་པ། ཡིག་ཆ་ཁུངས་དེ་ཨ་ནི་ཆིང་གི་དངུལ་ཁུག་ལོ་རྒྱུས། དེབ་དང་པོ་གི་ཤོག་གྲངས་545ནས་546བར་དུ་ཆན་ལུང་གོང་མ་གི་ཁྲི་ལོ་11ཟླ་བ་5པའི་ནང་། སྤྱི་ལོ་1746ཟླ་བ་6པའི་ཚེས་29ཉིན། དེ་གོང་མ་བཀའ་ཕེབས་ཡ་ལ། གོང་མའི་བཀའ་ནང་ན་ག་རེ་བྱས་འདུག་ན། ཧྥུ་ཆིང་ལ་སོགས་པ་གི་ཨ་ནི་སྙན་ཞུ་འབྱོར་ཡ་ལ་ཟེར། ཨ་ནི་དཔོན་དམག་ཚང་མ་ཉག་རོང་ལ་དྲངས་ནས་ཉག་རོང་ཚར་གཅོད་བྱས་ཡ། ཨ་ནི་དེ་ལ་རྒྱལ་ཁ་སྤེལ་ཏེ་རིམ་པ་བཞིན་རྒྱལ་ཁ་ཆེན་པོ་ཐོབ་ཀྱི་འདུག་ཟེར། ཨ་ནི་དེ་ནས་ད་དཔེ་དེ་དཔལ་མགོན་གྱི་གང་ན་ཡོད་ན་དེ་དཔེ་དེ་རྩད་གཅོད་ཡག་པོ་བྱས་ནས་ཨ་ནི་འཚོལ་ཞིབ་བྱེད་དགོས་པ་རེད། ཨ་ནི་དམག་བཏང་ནས་ཁོ་འཛིན་བཟུང་བྱེད་དགོས་པ་རེད། ཨ་ནི་དཔལ་མགོན་ཟེར་ཡག་གི་ད་ཀླ་ཀློ་འདི་ཨ་ནི་མ་རབས་གདུག་རྩུབ་ཡིན་པ། ཨ་ནི་དེ་མ་ཚད་ཁོ་ས་གནས་ལ་གནོད་པ་ཞེ་པོ་སྐྱེལ་གྱི་འདུག་ཟེར། དེ་མ་ཚད་ཁོ་རང་གི་གོང་མ་གཞུང་གི་ཨ་ནི་དམག་མི་ལ་དཔེ་དེ་ཁ་གཏད་བཅག་ངོ་རྒོལ་བྱེད་ཡ་དེ་འདྲ་རེད་ཟེར། དེ་ཡིན་པའི་ཆ་ནས་ཁོ་རང་གི་ཉེས་པ་དེ་ལ་གུ་ཡངས་ཡོད་མ་རེད་ཟེར། ཨ་ནི་ད་ལྟ་ཆིན་ཧྥུ་ཟེར་ཡ་དེ་དཔོན་རིགས་དེ་དཔེ་དེ་ཁོ་རང་གི་དམག་ཅིག་བཀོད་འདོམས་བྱེད་ཡ་ལ་དཔེ་དེ་ཐབས་ཇུས་ཡག་པོ་འདུག་ཟེར། དེ་ཡིན་པ་ལ་དཔེ་དེ་དངོས་གནས་ཅིག་བཟང་བསྟོད་བྱེད་དགོས་ཡ་དེ་འདྲ་གི་གནས་སྟངས་རེད་ཟེར། ཨ་ནི་དེ་འདི་སྒང་ལ་ད་ཁོ་རང་ཚོ་འབྲེལ་ཡོད་ལས་ཁུངས་ལ་ཨ་ནི་བྱས་ནས་ཨ་ནི་ཁོ་རང་ཚོ་ད་ཅིག་ག་རེ་ཟེར་དགོས་རེད། བྱས་རྗེས་ཀྱི་སྐོར་ལ་ཨ་ནི་ཞིབ་འཇུག་བྱེད་དགོས་ཡ་དེ་འདྲ་རེད་ཟེར། ཨ་ནི་ཁོ་རང་ཚོ་ད་དམག་མི་དེ་ཚོ་དཔེ་དེ་དཔའ་ངར་དང་ལྡན་པ། དཔའ་བོ་དང་དཔའ་ངར་ལྡན་པ་ཡིན་པའི་ཆ་ནས་ཨ་ནི་དཔེ་ག་རེ་ཟེར་དགོས་རེད། དམག་རྒྱག་ཡ་ལ་མཁས་ཡ་དང་སྙིང་སྟོབས་ཆེན་པོ་དེ་འདྲ་རེད་ཟེར། དེ་ཡིན་པའི་ཆ་ནས་ཁོ་རང་ཚོ་དཔེ་དེ་འཇིགས་སྣང་མེད་པའི་སྒང་ནས་ཨ་ནི་ད་ཇག་ཚང་ནང་ལ་སླེབས་ཡ་རེད་ཟེར། དེ་ཡང་ཧ་ཅང་གི་ཅིག་བཟང་བསྟོད་བྱེད་དགོས་ཡ་དེ་འདྲ་གནས་སྟངས་རེད་ཟེར། དེ་འདི་སྒང་ལ་ད་དམག་མི་དང་སྐབས་དེའི་དམག་འཁྲུག་ནང་བྱུང་མཁན་དེ་ཚོ་ལ་ཨ་ནི་གཟེངས་རྟགས་སྤྲད་ཡ་གི་དེ་འདྲ་བྱེད་དགོས་རེད་ཟེར། ཨ་ནི་ཁོ་རང་ཚོ་ལ་དཔེ་དེ་སོ་སོ་གི་བྱས་རྗེས་ནང་བཞིན་ཨ་ནི་བྱས་རྗེས་ལྟར་ཨ་ནི་ད་གཟེངས་རྟགས་དེ་འདྲ་སྤྲད་དགོས་རེད་ཟེར། དེ་འདྲ་དེ་འདྲ་བཀོད་འདུག་དེ་ནས་ད་གཟེངས་རྟགས་སྤྲད་དགོས་ཡ་དེ་སྐོར་བཤད་དུས་སྒང་ལ་ད་འབྲེལ་ཡོད་ཀྱི་ཅིག་གཟེངས་རྟགས་ལ་ཞིབ་འཇུག་བྱེད་མཁན་གྱི་ལྷན་ཁང་ནས་ཡང་སྙན་ཞུ་ཕུལ་ཡ་ལ། ཨ་ནི་ད་ད་ཤོད་ཤི་གོང་ཆིན་ཧྥུ་དང་ཨ་ནི་ད་ག་ནང་བཞིན་ད་ཞུན་ཧྥུ་ཅི་ཧྲེང་ཁོ་ཚོ་ཁོ་གཉིས་ལ་ཨ་ནི་དཔེ་དེ་གཟེངས་རྟགས་ཀྱི་ཆེད་དུ་ཨ་ནི་དམག་གི་ནང་ནས་རྒྱལ་ཁ་ཐོབ་ཡ་ཡིན་ཙང་། ཨ་ནི་ཁོ་རང་ཚོ་ལ་སྒྲིག་གཞི་ལྟར་ཨ་ནི་གནས་རིམ་གསུམ་ཡར་ཡར་སྤར་ཡ་དང་། གནས་རིམ་གསུམ་ཡར་སྤར་ཡ་ཡིན་ཟེར། དེ་ལ་ཨ་ནི་གོང་མས་བཀའ་བྱས་ནས། གོང་མས་བཀའ་ཕབ་ནས་ག་རེ་ཟེར་འདུག་ཟེར་ན། གནས་རིམ་གསུམ་སྤར་ཡ་མ་ཚད་ཨ་ནི་ཆིན་ཧྥུ་ལ་ཨ་ནི་ད་ལྟ་ཐའི་ཙི་ཐའི་པའོ་ཟེར་ད་དེའི་གོ་གནས་སྤྲད་དགོས་འདུག་ཟེར། དེའི་སྒང་ལ་ད་ལྟ་གནས་རིམ་གསུམ་སྤར་ཡ་དེ་ཡིན་པ་བྱས། དེ་ནས་ད་ལྟ་ཅི་ཧྲེང་ཟེར་ཡ་དེ་ལ་ཨ་ནི་གནས་རིམ་གསུམ་སྤར་དགོས་ཟེར། ད་གོང་མ་གི་ལ་ཆོག་མཆན་སྤྲད་ནས་ཨ་ནི་ཁོ་རང་ཚོ་གནས་རིམ་སྤར་དགོས་ཡ་ཆོག་མཆན་སྤྲད་འདུག་དེ་རེད། ད་ལུང་འདྲེན་གཉིས་ཚེག་དགུ་པ་དེ་ཡོང་ཁུངས་དེ་ཨ་ནི་ཆིང་གི་དངུལ་ཁུག་ལོ་རྒྱུས། ལས་བོད་རིགས་ལོ་རྒྱུས་རྒྱུ་ཆ་ཟེར་ཡ་དེ་དེབ་དང་པོ་གི་ཤོག་གྲངས་547་ནས་549། ཆོས་བློན་གོང་མ་ཁྲི་ལོ་11་ཟླ་བ་5། སྤྱི་ལོ་1746་ལོའི་ཟླ་བ་7་པའི་ཚེས་9་གི་ཨ་ནི་གོང་མའི་བཀའ་ཡིག་ཅིག་རེད་ཤག་གོང་མའི་ད་དམག་དོན་བློན་ཆེན་སོགས་ལ་ཅིག་བཀའ་ཟེར། ཨ་ནི་བོ་དོ་ཨམ་བན། ད་གཞོན་པ། ཨ་ནི་ཧྥུ་ཆིང་གི་སྙན་ཞུ་ཕུལ་ཡ། བོ་དོ་ཨམ་བན་གཞོན་པ་གི་ཨ་ནི་སྙན་ཞུ་ཕུལ་དོན་ལ་ཟེར། ཏཱ་ལའི་བླ་མ་སོགས་ཀྱི་ཨ་ནི་ཕོ་ཉ་མངགས་ནས་ཨ་ནི་ད་ལྟ་ཕོ་ཉ་མངགས་ནས་ཨ་ནི་དཔལ་མགོན་ལ་གུ་ཡངས་གཏོང་ཡག་གི་ཨ་ནི་དེ་འདྲ་གི་སྙན་ཞུ་ཕུལ་འདོད་འདུག་དེ་ལ་བཀའ་བཏང་ནས་ཨ་ནི་གལ་ཏེ་ཇག་པ་འཇུ་ཡ་ཡིན་ན་ཨ་ནི་ཇག་པ་དེ་ཚོ་འཛིན་བཟུང་བྱེད་དགོས་ཡ་དང་། ཨ་ནི་དེ་བསད་ཡ་གི་ཨ་ནི་ག་རེ་བསད་ཆོག་གི་ཡོད་ཟེར་ཡ་དེ་འདྲ་བྱས་ཡ་དང་། ཨ་ནི་དེ་ནི་ཨ་ནི་དམག་མི་ཕྱིར་འཐེན་བྱེད་ཡ་ལ་སོགས་པ་དེ་འདྲ་གི་སྙན་ཞུ་ཅིག་ཕུལ་འདུག་ཟེར། ཨ་ནི་གོང་མ་ངས་བཀའ་གནང་ཡ་ལ། ཨ་ནི་ད་ལྟ་གི་ག་རེ་ཟེར་དགོས་རེད། དཔལ་མགོན་ལ་གུ་ཡངས་གནང་རོགས་གནང་ཟེར་ཡ་གི་ཨ་ནི་དེ་འདྲ་གི་སྙན་ཞུ་དེ་ཕུལ་ཆོག་གི་མེད་ཡ་དང་། དེ་འདྲ་གི་སྙན་ཞུ་ཕུལ་ཆོག་གི་མེད་ཡ་དང་། ཨ་ནི་དཔལ་མགོན་ཟེར་ཡ་དེ་ཉག་རོང་གི་ད་ངོ་ལོག་པ་གཙོ་བོ་ཡིན་པ་དང་། དེ་ལ་ཨ་ནི་གུ་ཡངས་རྩ་བ་ནས་མེད་ཟེར། ཨ་ནི་དེ་ལས་གཞན་དག་བཀའ་ག་རེ་གནང་ཟེར་ན། ད་ཇག་རྐུན་དང་ངོ་ལོག་པ་ཨ་ནི་དཔལ་མགོན་ཟེར་ཡ་དེ། ཨ་ནི་ཁོ་རང་དཔེ་དེ་ག་རེ་ཟེར་དགོས་རེད། རང་འདོད་ཚ་བོ་དང་ཨ་ནི་ད་ག་ནང་བཞིན་གཞུང་གི་དམག་ལ་ཨ་ནི་ངོ་རྒོལ་བྱེད་ཡ་རེད་ཟེར། ཁོ་རང་གི་ཉེས་པ་དེ་དཔེ་དེ་ད་ཉེས་པ་ཆེན་པོ་ཡིན་པ་དང་། ཨ་ནི་རྒྱལ་ཁབ་ཀྱི་ཁྲིམས་ཀྱིས་ཁོ་ལ་གུ་ཡངས་ཡོད་མ་རེད་ཟེར། གུ་ཡངས་མེད་ཡ་དེ་ཨ་ནི་ད་ཕྱི་ནང་ཚང་མ་གི་ཧ་གོ་ཡ། རྒྱལ་ཕྱི་ནང་ཚང་མ་རྒྱལ་ཁབ་ཕྱི་ནང་ཚང་མ་གི་མི་ཚང་མ་ཧ་གོ་ཡ་ཅིག་རེད་ཟེར། ད་ད་རེས་ཨ་ནི་ཇག་པ་ཁོ་རང་ཕམ་ཁ་ཆེན་པོ་བྱུང་བའི་སྐབས་རེད་ཟེར། དེ་ཡིན་པའི་ཆ་ནས་ཨ་ནི་དཔལ་མགོན་ཁོ་རང་བྲོས་འགྲོ་ཡ་དང་། བྲོས་སོང་ཡ་དང་། ཨ་ནི་ཁོ་རང་གི་ཇག་ཚང་དེ་གཏོར་ཤོར་ཡ་ཡི་གནས་སྟངས་དེ་འདྲ་ཡིན་དུས་སྒང་ལ། ཁོ་རང་སྔ་རྗེས་མ་གཏོགས་ཨ་ནི་ཁོ་རང་འཛིན་བཟུང་བྱེད་ཐུབ་ཀྱི་རེད། དེ་ཡིན་དུས་སྒང་ལ་ད་ཏཱ་ལའི་བླ་མ་སོགས་ཀྱིས་དཔལ་མགོན་ལ་ཅིག་གུ་ཡངས་གནང་རོགས་གནང་ཟེར་ཡ་དེ་འདྲ་ཡི་སྙན་ཞུ་ཕུལ་ཡ་དེ། ཨ་ནི་རྒྱལ་ཁབ་ངོ་ལོག་པ་ལ་དང་ཇག་པ་གི་དོན་དག་ལ་ཨ་ནི་གུ་ཡངས་གནང་གི་ཡོད་ཡ་དང་གཅིག་པ་རེད། ད་ཧྥུ་ཆིང་བོད་སྡོད་བློན་ཆེན་གཞོན་པ་ཁྱོད་རང་གིས་དེ་ག་རེ་བྱས་ངོས་ལེན་བྱས་ཡ་ཡིན། ཨ་ནི་དེ་མ་ཚད་ཧྥུ་ཆིང་བོད་སྡོད་ཨམ་བན་གཞོན་པ་གིས་ཨ་ནི་ཏཱ་ལའི་བླ་མ་ཚབ་བྱས་ནས་ཡར་སྙན་ཞུ་ཕུལ་ཡ་དེ་ག་རེ་བྱས་སྙན་ཞུ་ཕུལ་བ་ཡིན་ཟེར། ཁྱོད་དངོས་གནས་ཀྱི་ལྐུགས་པ་རེད་ཟེར། ནས་ཁྱོད་རང་གིས་དཔེ་དེ་དོན་དག་མགོ་མ་ཚོས་ཡ་དེ་འདྲ། དོན་དག་གནད་འགག་དེ་མ་ཤེས་ཡ་དེ་འདྲ་རེད་ཟེར། ད་ད་ལྟ་ཨ་ནི་ངོ་ལོག་པ་དཔལ་མགོན་དང་ཨ་ནི་བོད་པ་བར་ལ་ཕན་ཚུན། ད་བོད་པ་ཟེར་ཡ་དེ་ཏཱ་ལའི་བླ་མ་ལ་སོགས་པ་གོ་ས་རེད། ཁོ་ཚོ་བར་ལ་ཨ་ནི་ཡིག་འབྲེལ་བྱུང་ཡ་དང་དེ་འདྲ་བྱེད་ཀྱི་ཡོད་པ་རེད། ཡིག་འབྲེལ་བྱུང་གི་ཡོད་ཡ་གསལ་བོ་རེད་ཟེར། འདི་ལ་ཁྱོད་དེ་ཧ་གོ་མེད་པས་ཟེར། ཁྱེད་དེ་ཧ་གོ་ནས་ད་ལྟ་ད་ནང་ཡར་སྙན་ཞུ་ཕུལ་ཡ་དེ་ག་རེ་རེད་ཟེར། ཁྱོད་རང་གི་ཉེས་པ་ལ་གུ་ཡངས་མེད་ཟེར། ཁྱོད་རང་ལ་ཉེས་པ་ཆེན་པོ་རེད། དེ་ལ་ཡང་གུ་ཡངས་མེད་ཟེར། ད་ད་ལྟ་ཡིན་ན་དཔལ་མགོན་ཁོ་རང་ལྟ་བུ་མཚོན་ན་ད་ཐབས་ཟད་འུ་ཐུག་གི་དུས་ཚོད་ཆགས་བསྡད་ཡོད་རེད་ཟེར། ཨ་ནི་ཁོ་རང་གི་བོད་ལ་སྐྱབས་བཅོལ་ཡ་གི་དེ་འདྲ་གི་རེ་བ་བྱེད་ཀྱི་ཡོད་རེད་ཟེར། ཏཱ་ལའི་བླ་མ་ལ་སོགས་པ་གིས་ཁོ་རང་གསང་ཉུལ་བྱེད་ཡ་གི་ཨ་ནི་དེ་འདྲ་ཡོང་སྲིད་ཀྱི་རེད་ཟེར། དེ་འདྲ་གི་དོན་རྐྱེན་བྱུང་སྲིད་པ་ཅིག་རེད། དེ་འདྲའི་སྒང་ལ་ཨ་ནི་ཧྥུ་ཆིང་ཁྱོད་རང་གི་དམག་མི་500་གི་ཨ་ནི་ཡོད་ཡ་དེ་ཁྲིད་ནས་ཨ་ནི་དེ་བློ་གཟུ་བོའི་ངོས་ནས་ཨ་ནི་དོ་སྣང་བྱེད་དགོས་པ་རེད། ཡིན་གཅིག་མིན་གཉིས་ད་ཞིབ་འཇུག་བྱས་ནས་ དེ་འདྲ་བྱེད་དགོས་པ་རེད། ཨ་ནི་དེ་ནས་ཁྱོད་འཐུས་ཤོར་འདྲ་འགྲོ་ནས་ཨ་ནི་ཁོ་རང་བོད་ལ་ཁྲིད་ཡ་ཡིན་ན། བོད་ལ་ཁྲིད་ཡ་ཡིན་པ་ཡིན་མིན་ན་བོད་ནས་ཨ་ནི་ས་ཆ་གཞན་དག་ཁྲིད་ཡ་དེ་འདྲ་བྱུང་བ་ཡིན་ན། ད་བོད་སྡོད་ཨམ་བན་གཞོན་པ་ཧྥུ་ཆིན་ཁྱོད་རང་ལ་ཉེས་ཁྲིམས་གཏང་གི་ཡིན་ཟེར། ཁྱོད་ཉེས་པ་གཏང་གི་ཡིན་ཟེར། ཁྱོད་རང་ལ་དཔེ་དེ་གུ་ཡངས་གཏང་ཡ་རྩ་བ་ནས་གུ་ཡངས་གཏང་གི་མིན་ཟེར། ཨ་ནི་ད་བཀའ་ཡིག་འདི་མགྱོགས་པོ་གང་མགྱོགས་སྒང་ནས་ཨ་ནི་ཡར་པ་ལ་འདི་བོད་སྡོད་ཨམ་བན་ཧྥུ་ཆིན་ལ་ཡར་བཏང་རོགས་གནང་ཟེར། ཨ་ནི་དེ་མ་ཚད་བཀའ་བཀྱོན་གནང་རོགས་གནང་ཟེར། དེ་འདྲ་གི་ཁ་ཡིག་ཅིག་རེད་ཟེར། ད་འདི་ལ་ཡིད་ཆེས་དོན་ཚན་བཞི་འདྲ་བོ་ཅིག་བྱས་འདུག་ཡིད་ཆེས་དང་པོ་དེ་ལ་ཆན་ལུང་གི་ཆན་ལུང་གོང་མ་ལ་ཨ་ནི་ད་དཔེ་རྒྱལ་ཁ་ཐོབ་ཡ་གི་སྙན་ཞུ་དེ་རབ་དང་རིམ་པ་འབྱོར་ཡོང་དུས་སྒང་ལ། ཨ་ནི་ཁོ་རང་གི་ད་དཔེ་དེ་རྒྱལ་ཁ་ཐོབ་རྒྱུ་ཡིན་ས་འདྲ་བོ་བྱས་ནས། ཨ་ནི་ཁོ་རང་གི་ད་ལྟ་དཔེ་དེ་ཡང་བསྐྱར་ད་ལྟ་གི་ད་དཔའ་མགོན་ལྟ་བུ་མཚོན་ན་ཉེས་པ་ཆེན་པོ་ཡིན་པ་དང་དེ་ལ་གུ་ཡངས་མེད་པ་གི་སྐོར་གསལ་བསྒྲགས་བྱས་རེད། ད་དེ་བས་ན་ལུང་འདྲེན་གཉིས་ཚེག་བདུན་དང་ནས་ལུང་འདྲེན་གཉིས་ཚེག་10། དེ་ནས་ལུང་འདྲེན་གཉིས་ཚེག་12་བར་ད་དེ་ཚོ་ཡང་ཡང་དང་བསྐྱར་དུ་ཐོན་ཡོད། དེ་དང་མཉམ་དུ་ཨ་ནི་དཔའ་མགོན་ལ་ཉེས་པ་བཏང་ཡ་ཡིན་ཟེར་བསྒྲགས་ཡ་མ་ཚད། ཨ་ནི་དེ་དང་མཉམ་དུ་ཨ་ནི་ཁོ་རང་གི་ད་སྐབས་དེ་གི་མན་ཇུ་གི་དམག་དཔོན་དེ་ཚོ་ལ་ཨ་ནི་ད་ཁོ་ཚོ་བྱས་རྗེས་ཅན་གྱི་བློན་ཆེན་ཟེར་ནས་ཨ་ནི་ཁོ་རང་ཚོ་ལ་ད་གཟེངས་བསྟོད་དང་གོ་གནས་སྤེལ་ཡ་དང་རྔན་པ་སྤྲད་ཡ་དེ་འདྲ་བྱས་རེད། ད་གཉིས་པ་ད་ནི་ལུང་འདྲེན་གཉིས་ཚེག་9་ནས་ག་རེ་བསྟན་ཡོད་པ་རེད་ན། བོད་སྡོད་ཨམ་བན་ཡིན་ན་འདྲ་བོད་སྡོད་བློན་ཆེན་ད་ཧྥུ་ཆིན་ཟེར་ཡ་འདི་གིས་ཏཱ་ལའི་བླ་མ་གི་ཡར་ཕུལ་རྒྱུ་གི་ཕྱག་ཕྲེང་ཅིག་ཨ་ནི་ཁོ་རང་བརྒྱུད་ནས་ཡར་ཕུལ། དེའི་རྐྱེན་གྱིས་ཕུལ་བ་དེ་ལ་བརྟེན་ནས་ཨ་ནི་དཔེ་དེ་ཆན་ལུང་ཡི་ཁོང་ཁྲོ་ཆེན་པོ་ཟེར་ཡ་དང་ཨ་ནི་བཀའ་བཀྱོན་ནན་པོ་གནང་ནས། ད་ལྟ་ཧྥུ་ཆིན་ལ་ཁྱོད་རང་ལ་ཉེས་པ་ཁྱོད་རང་གི་ཉེས་པ་ལ་གུ་ཡངས་མེད་ཟེར་དེ་འདྲ་བཀའ་བཀྱོན་གནང་བ་རེད། ཡིན་ན་ཡང་ཆན་ལུང་གི་སྐབས་དེ་རེད། ཨ་ནི་ད་དོན་རྐྱེན་དེའི་ནང་ལོགས་ནས་ཉེས་ཅན་དེ་ཏཱ་ལའི་བླ་མ་ཆགས་ཡོད། ཉེས་ཅན་ཏཱ་ལའི་བླ་མ་ལ་ཐད་ཀའི་ཡི་གེ་བཏང་ཡ་དང་ཐད་ཀའི་ཡི་གེ་བཏང་ཡ་དང་ཡང་ན་ཐད་ཀའི་བཀའ་བཀྱོན་གནང་ཡ་ད་རྩ་བ་ཉིད་ནས་བྱེད་ཐུབ་ཡོད་མ་རེད། ཐ་ན་སོ་སོ་གི་འདོད་པ་སོ་སོ་གི་འདོད་བློ་མ་ཁེངས་པ་ཙམ་ཡང་བསྟན་ཡོད་མ་རེད། ད་དེ་ལས་བཀའ་བཀྱོན་གནང་ཡ་དང་ཨ་ནི་ཉེས་པ་བཏང་ཡ་ལ་སོགས་པ་ད་དེ་ཚོ་ད་ཕར་བཞག་དེ་འདྲ་གི་གནས་སྟངས་ཅིག་ཆགས་ཡོད་རེད། ད་དེ་རིང་ལྟ་བུ་མཚོན་ན་ཨ་མི་རི་ཀ་བཙན་རྒྱལ་ཨ་མི་རི་ཀ་གི་ཐེངས་མང་པོ་ལ་ཨ་ནི་རྒྱ་ནག་གི་ཆབ་སྲིད་བཙོན་མ་གུ་ཡངས་བཏང་ཡ་ལ་ཨ་ནི་ད་རེ་འདོད་དེ་རེ་འབོད་མང་པོ་བྱེད་ཀྱི་ཡོད་རེད། ཨ་ནི་དེ་ལ་ཨ་ནི་རྒྱ་ནག་གཞུང་གི་ངོས་ནས་ནམ་ཡིན་ན་ཡང་ཨ་ནི་ཡོངས་གྲགས་ཀྱི་སྒང་ནས་ཨ་ནི་མི་བཙན་རྒྱལ་པ་ལ་ཨ་ནི་ཁྱོད་རང་ཇུས་གཏོགས་བྱེད་ཡ་དགའ་བོ་རེད་ཟེར་དེ་འདྲ་སྐྱོན་བརྗོད་བྱེད་ཀྱི་ཡོད་རེད་ཟེར། ཆིན་བཙན་རྒྱལ་ལྟ་བུ་མཚོན་ན། ཁོ་རང་ཚོ་གི་ཅིག་ག་དུས་ན་གཟུགས་བརྙན་བསྟན་ཡག་གི་དེ་འདྲ་གི་མི་སུ་ཡིན་ན་ཁོ་རང་ཚོ་གི་གཟི་བརྗིད་མངོན་ཡ་དང་ཁོ་རང་ཚོ་གི་ཅིག་སྟོབས་ཤུགས་མངོན་ཡ་དེ་འདྲ་གི་བསམ་བློ་དེ་ཤུགས་ཆེན་པོ་ཡོད་རེད། ད་ལུང་འདྲེན་གཉིས་ཚེག་9་གི་ནང་ལོགས་ནས། ཆན་ལུང་གི་ཏཱ་ལའི་བླ་མ་དང་། ཁོ་རང་གི་སྐུ་གཡོག་ཧྥུ་ཆིན་གཉིས་ལ་ཨ་ནི་གདོང་པ་བསྟན་ཡ་དེ་གདོང་པ་ད་རྩ་བ་ནས་མ་འདྲ་ཡ་གི་རྣམ་འགྱུར་གཉིས་བསྟན་ཡོད་པ་རེད། འདི་གི་ག་རེ་བསྟན་ཡོད་རེད་ཟེར་ན། ཨ་ནི་ཆན་ལུང་གི་ངོས་འཛིན་དེ་བོད་གཞུང་ཁོ་རང་གི་མངའ་ཁོངས་མ་ཡིན་པ་དང་། མ་ཡིན་པ། ཁོ་རང་ལ་ཐ་ན་རྒྱ་ནག་དམར་ཤོག་གཞུང་གིས་ཨ་མི་རི་ཀ་ལ་ཡོངས་གྲགས་ཀྱི་སྐྱོན་བརྗོད་བྱེད་ཡ་ནང་བཞིན། དེ་འདྲ་གི་ཨ་ནི་ཏཱ་ལའི་བླ་མ་ལ་དེ་ལྟ་བུའི་ཨ་ནི་ནུས་ཤུགས་ཙམ་ཡང་མེད་པ་དེ་ཨ་ནི་ཁོ་གསལ་བོ་བསྟན་ཡོད་རེད། དེ་ཡིན་པའི་ཆ་ནས་ཨ་ནི་བོད་དེ་རང་བཙན་རྒྱལ་ཁབ་ཅིག་ཡིན་པ་དེ་ད་རང་བཞིན་གྱིས་ཨ་ནི་མངོན་ཡོད་རེད། ད་གསུམ་པ་དེ། ཆན་ལུང་གིས་ད་རུང་ཨ་ནི་ཁོ་རང་གི་ད་ལྟ་ཁོ་རང་གི་བློན་པོ་ཧྥུ་ཆིན་ལ་ཨ་ནི་ག་རེ་ཉེན་བརྡ་བཏང་ཡོད་རེད་ན། གལ་ཏེ་དཔལ་མགོན་ཨ་ནི་བྲོས་ནས་བོད་ལ་བྲོས་ཡོང་ན། ཡོང་ཡ་དང་དེ་ནས་ཧྥུ་ཆིན་གྱིས་ཁོ་རང་གི་འཛིན་མ་ཐུབ་ཡ་དེ་འདྲ་ཆགས་ཡིན་ན། ཨ་ནི་ཧྥུ་ཆིན་བོད་སྡོད་བློན་ཆེན་ཁོ་རང་ལ་ཉེས་པ་བཏང་གི་ཡིན། ཨ་ནི་དེ་ལ་ཉེས་པ་གང་ཡང་མེད་ཟེར་དེ་འདྲ་བཀའ་བཏང་ཡོད་རེད་ཟེར། ཡིན་ན་ཡང་ཆན་ལུང་གིས་ཐད་ཀའི་ཡང་ན་ཅིག་ག་རེ་ཟེར་རེད། བཀའ་བཏང་ཡ་ད་བཀའ་བཏང་ཡ། ཡང་ན་ཐད་ཀའི་ཕར་མཛུབ་སྟོན་བྱེད་ཡ། ཡང་ན་རེ་འདོད་བྱེད་ཡ། བོད་གཞུང་ལ་རེ་འདོད་བྱས་ནས་ཨ་ནི་མཉམ་འབྲེལ་བྱས་ནས་ད་ལྟ་རེ་འདོད་ཐོན་ནས་མཉམ་འབྲེལ་བྱས་ནས་ཨ་ནི་ད་ལྟ་དཔལ་མགོན་འཛིན་ཡ། ཡང་ན་ཨ་ནི་དཔལ་མགོན་བོད་ལ་ཡོང་གི་མ་བཅུག་ཟེར་ཡ་དེ་འདྲ་ཙམ་ཡང་ཨ་ནི་ཁོ་རང་གིས་ཞུ་ཐུབ་ཡོད་མ་རེད། ཨ་ནི་ཁོ་རང་གིས་ཐ་ན་ད་ཁ་ཡིག་དེ་ནི་ག་རེ་བྱེད་དགོས་ན། ཏཱ་ལའི་བླ་མ་ལ་སོགས་པ་གི་ཕལ་ཆེར་ཨ་ནི་དཔལ་མགོན་ཉར་ཚགས་བྱེད་ཡ་དང་སྦས་སྐུང་བྱེད་ཡ་གི་དོན་དག་བྱུང་སྲིད་ཀྱི་རེད་ཟེར་ཡ་དེ་འདྲ་གི་ཚིག་བེད་སྤྱོད་བྱས་ཡོད་རེད་ཟེར། ད་འདིའི་གི་ཡང་བསྐྱར་ཨ་ནི་ག་རེ་བདེན་དཔང་བྱས་ཡོད་རེད་ན། ཆན་ལུང་ཁོ་རང་གི་ངོས་ནས་གསལ་བོ་ངོས་འཛིན་བྱེད་ཡ་དང་གསལ་བོ་བྱེད་ཡ་དེ་བོད་གཞུང་ལ། བོད་གཞུང་གི་ཕྱོགས་ལ་ཁོ་རང་ལ་ཨ་ནི་ཤུགས་རྐྱེན་ཐེབས་ཡ་གི་ནུས་པ་སྤུ་ཙམ་ཡང་མེད་པ། ད་དབང་སྒྱུར་ཟེར་ཡ་ད་དེ་ག་བ་ག་བ་དེ་ལས་བཤད་མ་དགོས་པ་ཅིག་དེ་མ་ཚད་ཨ་ནི་དེ་དང་མཉམ་དུ་ཨ་ནི་ད་ག་རེ་ཁུངས་སྐྱེལ་བྱེད་ཡ་རེད་ན། བོད་སྡོད་བློན་ཆེན་ཡང་ན་བོད་སྡོད་ཨམ་བན་ཟེར་ཡ་དེ་བོད་ལ་དབང་སྒྱུར་བྱེད་ཡ་གི་ཨ་ནི་སྲིད་འཛིན་གི་དཔོན་རིགས་ཅིག་མ་ཡིན་པ། ད་རང་བཞིན་གི་ཨ་ནི་ཁོ་ཁུངས་སྐྱེལ་དང་བདེན་དཔང་བྱེད་བྱ་བ་གི་གནས་སྟངས་ཤིག་རེད། ད་བཞི་བ་དེ། ལུང་འདྲེན་2ཚེག་9་གི་ནང་ལོགས་ལ་ཨ་ནི་ཆིན་གོང་མ་ཁོ་རང་གི་ངོས་ནས་བཤད་ཡ་ལ། ཨ་ནི་ཧྥུ་ཆིན་ཟེར་ཡ་བོད་སྡོད་བློན་ཆེན་ལ་ཨ་ནི་དམག་མི་500་ཡོད་ཟེར་བྲིས་འདུག་ཟེར། ད་འདིའི་གི་སྒང་ཚིག་འདིའི་སྒང་ལ་ཨ་ནི་ད་དོན་རྐྱེན་གྱི་རྒྱབ་ལྗོངས་དེ་བཞག་ནས་ཨ་ནི་བཞག་ཡིན་ན་ད་ག་རེ་བདེན་དཔང་བྱེད་ཀྱི་འདུག་ན། དང་པོ་ཀ་བ་དེ། ཆིན་གོང་མ་གི་ངོས་འཛིན་དང་ཁོ་རང་གི་གསལ་བོ་བྱེད་ཡ་ལ། བོད་སྡོད་བློན་ཆེན་གྱི་ཨ་ནི་གོ་འདོན་ཅིག་ཆགས་ཡ་གི་སོ་སོ་གི་ཨ་ནི་ཆིན་སྲིད་གཞུང་གི་དམག་མི་500་ཐམ་པ། ཨ་ནི་རང་གི་དམག་མི། ཆིན་རང་གི་དམག་མི་ལ་གོ་འདོན་བྱེད་ཡ་ལས། ཨ་ནི་བོད་གཞུང་གི་དམག་མི། བོད་གི་དམག་མི་ལ་ཨ་ནི་གོ་འདོན་བྱེད་ཡ་གི་ནུས་པ་མེད་ཡ་དེ་ཁོ་རང་བཞིན་གི་བདེན་དཔང་བྱས་ཡོད་རེད། ད་ཁ་བ་དེ་ཆན་ལུང་ཁྲི་ལོ་11་གི་སྐབས་ཀྱི་ཨ་ནི་བོད་ན་བཅའ་སྡོད་བྱས་ཨ་ནི་ཆིན་གི་དམག་མི་མང་ན་ཨ་ནི་མང་ཤོས་རུ་ཚོད་དཔག་བྱས་ན་500་ལས་མེད་པ་དེ་ཨ་ནི་བདེན་དཔང་བྱས་ཡོད་རེད། ཡིན་ན་ཡང་ཉག་རོང་གི་དོན་རྐྱེན་ནང་ལོགས་ལ། ཨ་ནི་མན་ཇུ་གི་དམག་མི་20000་བེད་སྤྱོད་བྱས་ཡོད་རེད། 20000་བེད་སྤྱོད་བྱས་ནས་ད་ལྟ་ད་སི་ཁྲོན་ཞིང་ཆེན་གྱི་མཐའ་ན་ཡོད་ཡ་གི་ཨ་ནི་ཉག་རོང་རྨས་མ་ཆུང་ཆུང་དེ་ཡང་ཨ་ནི་ཁོ་རང་གི་ད་དབང་དུ་བསྡུ་ཐུབ་ཡོད་མ་རེད། ད་དེའི་སྐོར་དེ་ཨ་ནི་གཤམ་གྱི་ལེའུ་གསུམ་པ་གི་དོན་ཚན་གཉིས་པ་ནང་གསེས་ལྔ་པ་དང་། ཨ་ནི་ལེའུ་གསུམ་པ་གི་དོན་ཚན་གཉིས་པའི་ནང་གསེས་དྲུག་པ་ལ་སོགས་ལ་ཨ་ནི་གཟིགས་རོགས་གནང་ཟེར་གི་འདུག་ད་འདིའི་གི་ལོ་རྒྱུས་དོན་དངོས་འདི་ཚོ་གི་ནང་ལོགས་ནས་ཨ་ནི་ང་ཚོས་ཤེས་ཡ་དེ་ག་རེ་རེད་ཟེར་ན། ཆིན་སྲིད་གཞུང་དེའི་སྐབས་སུ་ཨ་ནི་ཆིན་སྲིད་གཞུང་གི་ལ་ཨ་ནི་ཅིག་བོད་གཞུང་གཙོས་པའི་ཨ་ནི་བོད་ཀྱི་ས་ཆ་དབང་སྒྱུར་བྱེད་ཡ་གི་དམག་གི་སྟོབས་ཤུགས། སྟོབས་ཤུགས་མེད་པ། ཨ་ནི་དེ་མན་ཇུ་གཞུང་ལ་ཨ་ནི་ནུས་པ་ཡོད་པའི་དམག་མི་བཅའ་སྡོད་དང་དེ་སྐོར་ཡོད་མེད་དེ་གསལ་བོ་མཚོན་ཡོད་རེད་ཟེར། ད་དེའི་སྐོར་དེ་ཨ་ནི་གཤམ་གྱི་ལེའུ་17་པའི་ནང་ལོགས་ནས་ཨ་ནི་ང་དེ་ད་ཕྱོགས་བསྡོམས་བྱས་ནས་ཨ་ནི་བགྲོ་གླེང་བྱེད་ཀྱི་ཡིན་ཟེར། འོ་ཡ། ད་དེ་དོན་ཚན་དང་པོ་བྱས། ད་དོན་ཚན་གཉིས་པ་དེ། ད་རེས་ངོ་སྤྲོད་བྱེད་ཡ་དོན་ཚན་གཉིས་པ་དེ། ཨ་ནི་ད་ལྟ་དཔལ་མགོན་ངོ་ལོག་པ། ཉག་རོང་གི་ངོ་ལོག་བྱེད་མཁན་གྱི་གཙོ་བོ་དཔལ་མགོན། ཨ་ ཨ་ནི་རྩ་མེད་བཟོ་ཡ་གི་ཨ་ནི་སྙན་ཞུ། རྒྱལ་ཁ་གི་རྒྱལ་ཁ་ཐོབ་ཡ་གི་ཨ་ནི་སྙན་ཞུ་ཟེར་དེ་རེད། ད་འདིའི་ནང་ལོགས་ནས་དང་པོ་དེ་ཨ་ནི་ལུང་འདྲེན་2་ཚེག་10་པ་དེ་རེད། ད་འདིའི་ཡོང་ཁུངས་དེ་ཨ་ནི་ཆིང་གི་དངོས་བཀོད་ལོ་རྒྱུས་ལས་བོད་རིགས་ལོ་རྒྱུས་ཀྱི་ཆ་ཟེར་ཡ་དེ་གི་དེབ་དང་པོ་ཤོག་གྲངས་553་ནས་554། ཆན་ལུང་ཁྲི་ལོ་11་ཟླ་བ་6་པ། སྤྱི་ལོ་1746་ཟླ་བ་7་པའི་ཚེས་20་ཐམ་པ། དང་ཨ་ནི་དེབ་གཞན་དག་ཆིང་རྒྱལ་རབས་སྐབས་ཀྱི་བོད་དོན་གནད་ཡོད་ཟེར་ཡ་གི་ཨ་ནི་ཡིག་ཆ་ཅིག་ཡོད་རེད། དེའི་གི་ཤོག་གྲངས་138། ད་འདིའི་ནང་ལོགས་ནས་ཨ་ནི་གོང་མ་བཀའ་ཡིག་རེད། གོང་མ་གི་བཀའ་ཡིག་དེ་བཏང་ས་དེ་ཆིན་ཧྥུ་ཟེར་ཁོ་རེད། ད་ཁོ་རང་ལ་བཀའ་ཡིག་གནང་ཡ། བཀའ་ཡིག་གནང་ཡ་ག་ན་ཆིན་ཧྥུ་གི་སྙན་ཞུ་ཕུལ་ཚུལ་ལྟར་ན་ཟེར། ད་དཔོན་དམག་གི་ཨ་ནི་ད་ལྟ་ཉི་རི་ཉི་རི་ཟེར་ཡ་ཅིག་འདུག་ད་ལྟ་འདི་སྒྲ་དེ་ཏག་ཏག་བོད་སྐད་ནང་བྱས་ན་མི་ཤེས་གི། ཡིན་ན་ཁོ་སྒྲ་དེ་ཉི་རི་འདྲ་བོ་ཅིག་རེད་ཤག་ཉི་རི་རྫོང་འདྲ་བོ་ཅིག་མིན་འགྲོ། ཉི་རི་རྫོང་སྐོར་རེད་ཟེར། སྐོར་ནས་ཨ་ནི་ཉི་མ་སྐོར་རེད་ཟེར། དེ་ནས་ད་ཚེས་23་གི་མཚན་གྱི་སྐབས་སུ་ཨ་ནི་ད་ད་ལྟ་གི་བཙན་རྫོང་དེ་མེ་དགྲ་བཏང་རེད་ཟེར། ཨ་ནི་ད་ངོ་ལོག་པ་ཇག་རྐུན་ཁོ་རང་ཨ་ནི་དེ་ནས་མེ་དགྲ་བཏང་རེད། མེ་དགྲ་བཏང་ནས་ཤི་རེད་ཟེར། ཨ་ནི་ད་དཔེ་དེ་ཉི་ལ་སོགས་པ་དེ་ནང་ལོགས་ཡོད་སེམས་ཅན་ལ་སོགས་པ་ཚང་མ་མེ་དགྲ་བཏང་ནས་གཅིག་ལ་ལྷག་ཡོད་མ་རེད་ཟེར། ཨ་ནི་དཔལ་མགོན་དང་ཁོ་རང་གི་ནང་མི་ཚང་མ་ཨ་ནི་མེ་དགྲ་བཏང་ནས་མཉམ་དུ་མེ་དགྲ་བཏང་བཞག་པ་རེད་ཟེར། ལ་སོགས་པ་གི་ཨ་ནི་སྙན་ཞུ་ཕུལ་འདུག་ཟེར། ད་དེ་ལ་ལྟ་དུས་སྒང་ལ་ཨ་ནི་ཉག་རོང་གི་དོན་རྐྱེན་དེ་ད་དཔེ་དེ་རྒྱལ་ཁ་ཆེན་པོ་ཐོན་འདུག་ཟེར། ད་ཉག་རོང་གི་འགོ་གཙོ་དཔལ་མགོན་དེ་སེམས་ནས་ཨ་ནི་ཉེས་པ་གཏོང་མ་ཐུབ་རང་ཟེར། ད་ཁོ་རང་ཤི་ཡ་ཡིན་ན་ད་དེ་ཨ་ནི་ཉེས་པ་གཏོང་ཡ་དང་གཅིག་པ་རེད་ཟེར། དེ་རེད། ད་དེ་རེད། དེ་ལ་ཡང་ད་ལྟ་ས་གནས་ཀྱི་དཔོན་རིགས་ཧྥུ་ཆིན་ཟེར་ཡ་དེ་གི་ཨ་ནི་སྙན་ཞུ་ཕུལ་ཡ་ལ། ད་བློན་ངས་དང་པོ་ཐོས་ཡ་ལ་ཨ་ནི་དང་པོ་དཔལ་མགོན་མེ་དགྲ་བཏང་རེད་ཟེར་ཐོས་པའི་སྐབས་སུ་ང་རང་ད་དཔང་རྟགས་ལ་སོགས་པ་མེད་ནས་ད་ལྟ་དང་པོ་ཡིད་ཆེས་མ་སོང་ཟེར། དེ་ནས་རྗེས་ནས་མགོ་བཏགས་མཁན་གྱི་བོད་པ་དེ་ཚོ་ཀླ་ཀློ་དེ་ཚོ་ལ་ཨ་ནི་ཞིབ་ཕྲ་ཨ་ནི་སྐད་ཆ་དྲིས་དུས་སྒང་ལ་ཨ་ནི་ཁོ་རང་ཚོ་གི་ཧ་གོ་འདུག་ཟེར། དེ་མ་ཚད་ཨ་ནི་ད་རྒྱ་གི་དཔོན་རིགས་དང་དམག་མི་དེ་ཚོ་གི་ཡང་ཨ་ནི་དང་ཨ་ནི་དེ་ཚོ་ཚང་མ་གི་ཤེས་ཀྱི་འདུག་ཟེར། མི་དཔེ་དེ་མི་རྒྱལ་ཁ་གཅིག་མཐུན་རེད་ཟེར། དེ་མ་ཚད་ཨ་ནི་བོད་དེ་ས་གནས་ནས་དཔེ་དེ་དགའ་སྟོན་བྱེད་ཡ་དང་ཨ་ནི་དེ་ལ་རྟེན་འབྲེལ་བྱས་ནས་ཨ་ནི་སྟོན་མོ་བྱེད་ཡ་ལ་སོགས་པ་དེ་འདྲ་བྱས། ད་དེའི་ལོ་ངས་དེ་མཐོང་དུས་སྒང་ལ་ཨ་ནི་ད་དཔལ་མགོན་དངོས་གནས་མེ་དགྲ་བཏང་ཚར་ཡ་དེ་གི་དོན་དག་ངས་དེ་བདེན་དཔང་བྱེད་ཐུབ་སོང་ཟེར། དེ་ནས་ད་དཔལ་མགོན་ཁོ་རང་ཕྱི་ལོགས་ལ་བྲོས་ནས་མ་ཐར་ནས་ནི་ཁོ་རང་ཤི་འདུག་ཟེར། ཨ་ནི་ཁོ་རང་དཔེ་དེ་མཐའ་བསྐོར་ནས་ནི་མེ་དགྲ་བཏང་བ་རེད་ཟེར། དེ་མ་ཚད་ད་ལྟ་ཡང་ད་འོ་མོ་དེ་ཡིན་ལ་སོགས་པ་ཟེར་ནས་འོ་མོ་དེ་འདྲ་བོ་ཅིག་དང་ནོར་འདྲེ་ནོར་རྟེན་འདྲ་བོ་ཅིག་མིན་འགྲོ། འདི་ཚིག་དེ་ཏག་ཏག་མེད་གི། སྒྲ་དེ་ཤེས་མི་འདུག་ཡིན་ན་ད་འདི་བོད་པ་ཚིག་རེད་ཤག་དེ་ལ་སོགས་པ་གི་ཨ་ནི་ད་དཔལ་མགོན་གི་མེ་མདའ་ལ་སོགས་པ་དངུལ་གི་ཕོ་བ་ལ་སོགས་པ་ཨ་ནི་ངོས་འཛིན་བྱེད་ཐུབ་ཡོད་པ་རེད། ཡིན་ན་ཡང་ད་མི་སྟོང་ཕྲག་མང་པོ་མཉམ་དུ་ཨ་ནི་བཙན་རྫོང་ནང་ནས་མེ་དགྲ་བཏང་བ་ཡིན་ཙང་། ཡིན་པ་མ་ཟད་ད་ལྟ་དང་མེ་དེ་ཉི་མ་མང་པོ་ལ་འབར་ནས་དེ་འདྲ་ཡིན་ཙང་། ཨ་ནི་ད་ལྟ་གི་ད་ཇག་རྐུན་ཁོ་རང་གི་ཅིག་ཕུང་བོ་ལ་སོགས་པ་དཔེ་དེ་ད་མེ་དགྲ་བཏང་ནས་ཐར་རེ་བྱས་ཡོད་པའི་རྐྱེན་གྱིས་ཨ་ནི་གཅིག་གཅིག་གཉིས་གཉིས་བྱས་ནས་ཨ་ནི་ད་ངོས་འཛིན་བྱེད་ཐུབ་མ་སོང་ཟེར་དེ་འདྲ་གི་སྙན་ཞུ་ཅིག་ཕུལ་འདུག་དེ་ལ་གོང་མ་བཀའ་ཡིག་བཏང་ནས་ཨ་ནི་བཀའ་ཆེན་ཟེར་དགོས་རེད་ད། མཆན་བཀོད་ཡ། གོང་མ་གི་སྙན་ཞུ་ཅིག་འབྱོར་དུས་སྒང་ལ་གོང་མ་གི་ཀློག་ཚར་ན་ཁོ་མཆན་བཀོད་དགོས་འདུག་དེ་མཆན་བཀོད་ཡ་ལ་སྙན་ཞུ་ཕུལ་ཡ་ཆ་ཚང་ཨ་ནི་བལྟས་ཡ་ཡིན། ཤེས་སོང་ཟེར་ཡ་དེ་འདྲ་གི་བཀའ་མཆན་ཅིག་བཀོད་འདུག་ད་འདི་ལ་རྩོམ་པ་པོ་མཆན་ཅིག་བཀོད་འདུག་ཨ་ནི་ད་རྒྱ་ནག་གི་གནད་འགག་ཅན་གྱི་བློན་ཆེན་ཧྥུ་ཆིང་གིས་སྙན་ཞུ། རྒྱ་ནག་གི་གོང་མ་ལ་སྙན་ཞུ་ཕུལ་དུས་སྒང་ལ། ཨ་ནི་ད་བན་དགོན་རྩ་མེད་ཟེར་ཡག་གི་ད་རླབས་ཆེན་གྱི་བྱས་རྗེས་དེ་ཡར་ཕུལ་དུས་སྒང་ལ། ད་ལྟ་ད་རུང་ཁོ་རང་གིས་དཔེ་དེ་གཟབ་གཟབ་བྱེད་ཡ་ཡིན་པ། བརྟག་དཔྱད་བྱེད་ཀྱི་ཡིན་པ། དེ་ཚང་མ་སྙན་ཞུ་ཕུལ་ཡོད་རེད། དེ་མིན་ག་ལ་ད་འདི་འདྲ་ཅིག་ཨ་ནི་རྫུན་མ་ཆགས་སྲིད་ཀྱི་རེད་པས་ཟེར་དྲི་བ་ཅིག་རེད། ད་བལ་དུ་ནང་ལོགས་ནས་ཉག་རོང་གི་དམག་འཁྲུག་ཟེར་ཡ་གི་དོན་ཚན་དེ་2016ཟླ་བ་2པའི་པར་གཞི་ཐད་ན་ག་འདྲ་བྲིས་ཡོད་རེད་ན། དེའི་ནང་ལོགས་ལ་ཨ་ནི་ཆན་ལུང་སྐབས་ཀྱི་ཨ་ནི་དམག་འཁྲུག་ཅིག་ཡི་གེ་མང་པོ་ཞིག་བཀོད་ཡོད་རེད། ཡིན་ན་ཡང་ཁོ་རང་གིས་ད་ལྟ་གི་བཀོད་ཡ་དེ་གོང་ནས་བཀོད་ཡ་གི་དོན་ཚན་དེ་ལས་ཨ་ནི་མང་བ་བཀོད་མི་འདུག་ཟེར། ཨ་ནི་ད་ཁོ་རང་གི་མཇུག་དོན་བཞག་ཡ་དེ་གཤམ་གྱི་ལུང་འདྲེན་གཉིས་ཚེག་11པ་བལ་དུ་ཉག་རོང་དམག་འཁྲུག་2016ལོའི་ཟླ་བ་2པའི་པར་གཞི་འདིའི་ནང་ལ་ག་བཤད་ཡོད་རེད་ན། གང་ལྟར་ཀྱང་ད་བན་དགོན་མེ་ཏྲ་དང་ཤི་ཡ་ཡིན་ན། ད་ཁོ་རང་བྲོས་ཡ་ཡིན་ན། གང་ལྟར་ཀྱང་ད་ཆིང་གི་དམག་གིས་ད་རེས་བས་དེ་ཁོ་རང་དངོས་གནས་ཚར་གཅོད་བྱས་ཡོད་རེད། དེ་ལ་ནི་རྒྱལ་ཁ་ཆེན་པོ་ཐོབ་པ་རེད། དེ་མ་ཚད་ཨ་ནི་ཆན་ལུང་གིས་བཀའ་བཏང་ནས་ད་ལྟ་ཆིན་ཧྥུ་ལ་སོགས་པ་བཀའ་བཏང་ནས་ཨ་ནི་ཁོ་རང་ཚོ་ད་ཉག་རོང་གི་ལས་དོན་བྱེད་ཕྱོགས་སྐོར་ལ་ནི་ད་དོན་ཚན་ལ་སོགས་པ་ནི་གཏན་འབེབས་ཀྱིས་དེ་འདྲ་བཀོད་སྒྲིག་བྱས་ཡ་རེད་ཟེར་དེ་རེད། ད་འདི་བལ་དུ་ནང་གི་ལུང་འདྲེན་རེད། དེ་ལ་ནི་རྩོམ་པ་པོ་མཆན་བཀོད་ཡ་ལ། ཆིང་གི་ངེས་སྐོར། ཆིང་གི་ལོ་རྒྱུས་མ་ཟིན་ཆིང་ཧྲི་སྐོར་གི་ནང་ལོགས་ནས་ནི། ཨ་ནི་ད་ཡིག་འབྲུ་100ལྷག་ཐུང་། བརྗོད་བྱ་ཐུང་ཐུང་ཡིག་འབྲུ་100ལྷག་འདི་ཨ་ནི་ཅིག་ར་རུ་མཚན་བྱས་ནས་ཨ་ནི་བྲིས་འདུག་ཡིན་ན་ཡང་ད་ཀློག་པ་པོ་ལ་ཚོར་སྣང་དེ་གོང་དང་གཅིག་པ་ཡིན་པས་ཨ་ནི་ཚོར་སྣང་དེ་སྤྲད་འདུག་ཟེར་ཏེ། ད་ཆིང་གི་ལོ་རྒྱུས་མ་ཟིན་གྱི་མཛད་རྣམ་300། ཨ་ནི་ཐུ་སི་ཡི་དཔོན་གཉིས་པ་སི་ཁྲོན་ཟེར་ཡ་དེའི་ནང་ལོགས་ལ་ཡོད་རེད། དེའི་ཨ་ནི་དེབ་དེ་ཡང་ཀྲུང་ཧྭ་དཔེ་ཁང་གི་པར་གཞི་ཡིན་པ་བཅས་ཤོག་གྲངས་14222གི་མཇུག་དེ་ལ་ཡོད་ཟེར། ད་གོང་གི་བརྗོད་བྱ་དེ་དག་གིས་ཨ་ནི་ཀློག་པ་པོ་ལ་བསྐྲུན་པའི་སྣང་བརྙན་དེ་ག་འདྲ་ཅིག་རེད་ཟེར་ན། ཆིན་བཙན་རྒྱལ་གྱིས་ཨ་ནི་ད་ལྟ་ཉག་རོང་ཚར་གཅོད་བྱེད་ཡ་དབང་དུ་བསྡུས་ཡ། དབང་དུ་བསྡུས་ནས་ཨ་ནི་ཆིན་བཙན་རྒྱལ་གྱི་ས་གནས་དེའི་ཉག་རོང་ས་གནས་ཀྱི་བདག་དབང་དང་ཡང་ན་དབང་སྒྱུར་གྱི་དབང་ཆ་དེ་ཨ་ནི་བླངས་ཟིན་པ་གི་དེ་འདྲ་གི་སྣང་བརྙན་ཅིག་བསྐྲུན་ཡོད་པ་རེད། ད་དེ་ནི་ད་ལྟ་དེ་སྐར་མ་གཅིག་གཉིས་ཅིག་འདུག་ཡིན་ནའི་ད་ཆ་ཚང་ངོ་སྤྲོད་བྱེད་མ་ཐུབ། འདི་ནི་ཚན་པ་འདི་ངོ་སྤྲོད་བྱེད་བྱ་དགོས། དུས་ཚོད་དུས་ཚོད་འགོར་ས་རེད། ཡིན་ན་དགོངས་འགལ་མེད་པ་བྱེད། ད་ངོ་སྤྲོད་དོན་ཚན་གསུམ་པ་དེ། ད་4.3.2.5ཟེར། ད་རྒྱལ་ཁ་ཐོབ་སོང་ཟེར་ཡག་གི་སྙན་ཞུ་དེ་ཚོ། རྒྱལ་ཁ་ཐོབ་ཡག་གི་འཕྲིན་བཟང་དེ་ཚོ་རྫུན་མ་ཡིན་པ་མ་ཚད། རྫུན་མ་དེ་ཡང་དཔེ་དེ་ཚད་ལས་བརྒལ་བའི་རྫུན་མ་རེད་ཟེར་འགོ་བརྗོད་དེ་རེད། འོ་ཡ། ད་དེ་འདི་སྒང་ལ། ཧྥུ་ཆིན་ཟེར་ཡ་དེ་ངོ་མ་ད་ཁྲན་ཧྲན། སི་ཁྲོན་དང་ཧྲན་ཞི་གི་སྤྱི་ཁྱབ་ཟེར་ནོ་རེད། གོང་ནས་ང་ཚོ་ལུང་འདྲེན་ནང་ན་མང་པོ་ཞིག་མཐོང་གི་འདུག་བ། ཆིན་ཧྥུ་ཆིན་ཧྥུ་ཟེར་ཡ་དེ། ད་ཁོ་རང་གི་རྗེས་ལ་ཨ་ནི་ད་ལྟ་གི་ཁྲན་ཧྲན་སྤྱི་ཁྱབ། སི་ཁྲོན་དང་ཧྲན་ཞི་གི་སྤྱི་ཁྱབ་དེ་སུ་རེད་ན། ཀྲང་ཀོང་སི་ཟེར་ཡ་ཁོ་རེད། དེ་འདི་སྒང་ལ་ཁོ་རང་གིས་ད་གང་ལྟར་ཀྱང་སྤྱི་ཁྱབ་ངོ་མ་དེ་གི་རྒྱལ་ཁ་ཐོབ་པ་ཡིན་ཟེར་གོ་གནས་སྤེལ་ནས་ཨ་ནི་ད་ཁོ་ལས་གནས་ནས་ད་ ཁོ་རང་དཔེ་དེ་གོ་གནས་ལ་སོགས་པ་ཕུལ་ནས་ཁོ་བྱས་རྗེས་ཆེན་པོ་བཞག་རེད། དེའི་རྗེས་སུ་ཨ་ནི་སྤྱི་ཁྱབ་གཞན་གཉིས་པ་དེ་ཁོ་རང་གི་རྗེས་སུ་ཡོང་མཁན་གྱི་སྤྱི་ཁྱབ་དེ་གི་དང་པོ་ཨ་ནི་ད་ཆིན་གོང་མ་ལ་ཨ་ནི་ཉོག་རོང་གི་དམག་འཁྲུག་རྒྱལ་ཁ་ཐོབ་ཡོད་པ་དེ་ཨ་ནི་རྫུན་མ་རེད་ཟེར་ཨ་ནི་ཐེར་འདོན་བྱས་བཞག་རེད་ཟེར། ད་དེ་ལུང་འདྲེན་2་ཚེག་12་དེ་ཡོང་ཁུངས་དེ་ཆིང་གི་དངོས་བཀོད་ལོ་རྒྱུས་བོད་རིགས་ལོ་རྒྱུས་བཅུ་ཆ་གཉིས་པ། ཤོག་གྲངས་648་ནས་649། ཆན་ལུང་ཁྲི་ལོ་12་པ་ཟླ་བ་10པའི་10པ། སྤྱི་ལོ་1747་ཟླ་བ་11་པའི་ཚེས་6། ཨ་ནི་ཆིང་རྒྱལ་རབས་སྐོར་གྱི་བོད་དོན་གནས་སྐོར་ཞེས་པ་དེ་གི་ཤོག་གྲངས་143། འོ་ཡ། ད་དེ་གི་ནང་ལོགས་ནས་ཨ་ནི་གོང་མ་གི་བཀའ་ཡིག་ཅིག་རེད་ཤག་གོང་མ་བཀའ་ཡིག་དམག་དོན་བློན་ཆེན་སོགས་ལ་བཀའ་ཟེར། ད་སྐབས་ཨ་ནི་སྤྱི་ཁྱབ་ཀྲང་ཀོང་སི་ཟེར་ཡ་དེ་གི་ཞིབ་འཇུག་བྱས་སྐབས་སུ་ཞིབ་འཇུག་བྱས་གསལ་བོ་ཆགས་ཡ་ལ། ཨ་གོ། ཞིབ་འཇུག་བྱས་ནས་གསལ་བོ་ཆགས་ཡ་ལ། དཔལ་མགོན་ཟེར་ཡ་འདི་ཨ་ནི་མུ་མཐུད་དུ་ད་ལྟ་རི་ལུང་ཟེར་ཡ་དེ་ན་ཨ་ནི་མུ་མཐུད་དུ་བསྡད་འདུག་ཟེར། ས་ཆ་དེ་ཟིན་བསྡད་འདུག་ཟེར། དེས་མ་ཚད་ཁོ་རང་གི་དཔེ་དེ་ད་རྙོག་དྲ་ཆེན་པོ་བཟོས་ནས་ཨ་ནི་དེའི་ཕྱོགས་ལ་ཡོད་ཡ་ཁང་གྲུབ་ལ་སོགས་པ་ས་ཆ་ལ་དམག་རྒྱག་འདུག་ཟེར། ད་དེའི་དཔེ་དེ་གསལ་བོ་དེ་འདྲ་གི་གནས་སྟངས་སོང་ཡོད་ཡ་དེ་གསལ་བོ་རེད་ཟེར། ད་ངེད་ཀྱི་བསམ་བློ་བཏང་ཡ་ན་དཔལ་མགོན་ཟེར་ཡ་དེ་གཡོ་སྒྱུ་ལྡན་པ། རྙོག་དྲ་བཟོ་མཁན་ཡ་དེ་འདྲ་ཅིག་རེད་ཟེར། དེ་མ་ཚད་ཁོ་རང་ཧ་ཅང་གི་ད་མི་སྡུག་ཅག་ཤི་མེད་ལངས་ཡ་མ་རབས་དེ་འདྲ་རེད་ཟེར། དེ་ཡིན་པའི་ཆ་ནས་ཁོ་རང་ལ་དཔེ་དེ་ད་ཁྲིམས་ཐག་གསལ་བོ་བཅད་ཡ་དང་ཉེས་པ་གསལ་བོ་ཉེས་པ་ཡོངས་ཁྱབ་བྱས་ནས་ཉེས་པ་གཏོང་དགོས་ཡ་མ་གཏོང་ཐབས་མེད་ཅིག་རེད་ཟེར། གལ་ཏེ་ཐབས་ཇུས་བཀོད་ནས་ཨ་ནི་འཛིན་བཟུང་བྱེད་ཐུབ་ན་ཡག་ཤོས་རེད། དེ་འདྲ་བྱེད་མ་ཐུབ་ན་ཨ་ནི་དམག་དཔུང་དྲངས་ནས་ཨ་ནི་ཁོ་རང་རྩད་གཅོད་བྱེད་དགོས་པ་རེད། ད་འདི་འདྲ་རྩད་གཅོད་བྱེད་དགོས་ཡ་དེ་ཡང་ཨ་ནི་ང་ཚོ་ཐབས་ཟད་འུ་ཐུག་ནོ་གི་གནད་དོན་རེད། དེ་ཡིན་པ་ལས་ཀྱི་ང་ཚོ་ཅིག་དམག་རྒྱག་ཡ་དགའ་ཡ་དང་དེ་འདྲ་གི་སྐྱོན་མ་རེད་ཟེར་ཏེ་ཁོང་མོས་གོ། ད་ལུང་འདྲེན་2་ཚེག་13་པ་དེ་ཡོང་ཁུངས་དེ་ཆིང་གི་དངོས་བཀོད་ལོ་རྒྱུས་བོད་རིགས་ལོ་རྒྱུས་ཆེ་དེབ་གཉིས་པ་ཤོག་གྲངས་657་ནས་658། ཆན་ལུང་ཁྲི་ལོ་12་པ་ཟླ་བ་11། སྤྱི་ལོ་1747་ཟླ་བ་12་ཚེས་31། ཆིང་རྒྱལ་རབས་སྐོར་གྱི་བོད་དོན་གནས་སྐོར་ཟེར་ཡ་གི་ཨ་ནི་དེབ་དེ་གི་ཤོག་གྲངས་444་དང་ནི། ཨ་ནི་ད་ལྟ་ཁྲོན་ཧྲན་སི་ཁྲོན་དང་ཧྲན་ཞི་གི་སྤྱི་ཁྱབ་ཀྲང་ཀོང་སི་གི་སྙན་ཞུ་ཕུལ་དོན་ལ་ཟེར། བློན་ཆེན་ངས་ཨ་ནི་ཞིབ་འཇུག་བྱེད་དུས་སྒང་ལ་ལོ་སྔོན་མ་ཨ་ནི་ཉོག་རོང་རྩད་གཅོད་བྱས་པའི་དེའི་སྐོར་ལ་ཞིབ་འཇུག་བྱས་ཡ་ཡིན་ཟེར། ཨ་ནི་ད་ཧྥུ་ཆིན་ཁོ་རང་གི་སྙན་ཞུ་ཕུལ་རྒྱུ་ནང་ལོགས་ནས་ཨ་ནི་ཁོ་རང་གིས་ད་ལྟ་བཙན་རྫོང་གཏོར་བ་ཡིན། དེ་མ་ཚད་ཨ་ནི་ས་ཆ་དེ་ཚོ་ད་དཔལ་མགོན་གྱི་ས་ཆ་དེ་ཚོ་དཔལ་མགོན་གྱི་ས་ཆ་དེ་ཚོ་མི་གཞན་དག་བགོ་བཤའ་བརྒྱབ་ནས་ས་ཁོངས་ས་ཆ་གཞན་དག་བགོ་བཤའ་བརྒྱབ་ནས་སྤྲད་ཡོད་རེད། དེ་ཡིན་པའི་ཁ་ནས་དཔལ་མགོན་ཁོ་རང་དཔེ་དེ་གནས་སྡོད་བྱེད་ས་གི་ས་ཚད་མེད་ཟེར་དེ་འདྲ་བྱེད་ཡ་དེ། ད་ལྟ་ངས་ཨ་ནི་ཞིབ་འཇུག་བྱེད་དུས་སྐབས་སུ། རོ་ལངས་ཟེར་ཡ་ས་ཆ་དེ་ནས་ཨ་ནི་བཙན་རྫོང་གཉིས་ཅིག་མེ་སྲེག་བཏང་ཡ་མ་གཏོགས་དེ་འདྲ་མེ་སྲེག་བཏང་ཡ་དེ་འདྲ་རེད། དེ་ལས། ད་ལྟ་ཉེ་རི་ཟེར་ཡ་གི་བཙན་རྫོང་དེ་བསྐོར་ཡ་དང་སྲེག་ཡ་གི་དེའི་སྐོར་དེ་ཅིས་མི་འདུག་དེ་ཉེ་རི་བཙན་རྫོང་ཟེར་ཡ་རྫོང་ཟེར་ཡ་དེ་དཔེ་དེ་སྔོན་མ་ནང་བཞིན་རང་རྐྱ་ཡོད་རེད། དེ་ནས་དཔལ་མགོན་གྱི་ས་ཆ་ཚང་མ་བགོ་བཤའ་བྱེད་ཡ་ཡིན་ཟེར་ཡ་དེ་ལྟ་བུ་ཡང་སྐོར་དེ་ཡང་ཁོ་རང་གི་ས་ཆ་དེ་ཚོ་ཨ་ནི་ད་ས་དེ་ལ་ཡོད་ཡ་ཡུལ་དཔོན་གཞན་དག་ལ་སྤྲད་དུས་སྒང་ལ་ཨ་ནི་ཡུལ་དཔོན་གཞན་དག་གིས་བཤད་ཡ་ལ་དཔལ་མགོན་ད་ལྟ་ཡོད་རེད། དེ་ཡིན་པའི་ཆ་ནས་ཨ་ནི་ད་ས་དེའི་ཉེ་འཁྲིས་ལ་ཡོད་ཡ་གི་ཡུལ་དཔོན་དེ་ཚོ་གིས་ད་ལྟ་དཔལ་མགོན་གི་ས་ཆ་དེ་བགོ་བཤའ་རྒྱག་རྒྱུ་དེ་ལེན་ཡ་གི་ཨ་ནི་བློ་ཁོག་མི་འདུག་ལེན་ཐུབ་གི་མི་འདུག་ལེན་ཕོད་གི་མི་འདུག་ཟེར། དེ་ཡིན་པའི་ཆ་ནས་དཔལ་མགོན་གི་ས་ཆ་དཔལ་མགོན་ཁོ་རང་གིས་མུ་མཐུད་དུ་བཟུང་འདུག་ཟེར། དེ་མ་ཚད་དཔལ་མགོན་ཁོ་རང་ད་ལྟ་བཙན་རྫོང་ཆེན་པོའི་ནང་ལ་བསྡད། ཨ་ནི་ཁོ་རང་བསྡད་ཡོད་པ་མ་ཟད་ཨ་ནི་ཁོ་རང་ད་ལྟ་མེ་སྲེག་བཏང་མེད་པ་མ་ཟད་ཨ་ནི་ཁོ་རང་གི་ད་རྗེས་འབྲང་བ་དེ་ཚོ་ཡང་ཨ་ནི་འཛིན་བཟུང་བྱེད་ཐུབ་མི་འདུག་ཟེར་དེ་འདྲ་སྙན་ཞུ་ཅིག་ཕུལ་འདུག་ད་དེ་ལ་ཡིད་ཤུགས་དོན་ཚན་བཞི་འདྲ་བོ་ཅིག་འདུག་དང་པོ་དེ་ད་དཔལ་མགོན་བསད་མེད་པ་མ་ཚད་ཨ་ནི་ཁོ་མུ་མཐུད་དུ་ས་ཆ་དེ་ལ་དབང་ཆ་ཟིན་ནས་བསྡད་ཡོད་ཡ། དེ་མ་ཚད་ཐ་ན་མུ་མཐུད་དུ་ཨ་ནི་མན་ཇུ་ལ་ཨ་ནི་ཁ་གཏད་བཅག་གི་ཡོད། དེ་ལས་གཞན་ད་ལྟ་ད་དཔལ་མགོན་ཁོ་རང་ད་ལྟ་མུ་མཐུད་དུ་བཙན་རྫོང་ཆེན་པོའི་ནང་ན་བཞུགས་ཡོད་པ་མ་ཟད་མེ་སྲེག་བཏང་མེད་པ་མ་ཟད་ཁོ་རང་གི་རྗེས་འབྲང་པ་དེ་ཚོ་ཡང་འཛིན་བཟུང་བྱས་མི་འདུག་ཟེར། བྱེད་ཐུབ་མི་འདུག་ཟེར་དེ་འདྲ་གི་གནས་སྟངས་ཅིག་ཆགས་ཡོད་རེད། དེ་ཡིན་པའི་ཆ་ནས་ད་འདི་གིས་ག་རེ་མཚོན་གྱི་ཡོད་རེད་ན་ཆིང་བཙན་རྒྱལ་གྱི་སྐབས་སུ་ཨ་ནི་ཅིག་ཁོ་རང་ཚོ་བོད་ཀྱི་ས་ཆ་མང་པོ་ཅིག་དབང་དུ་བསྡུ་ཡ་ཡིན། བོད་པ་ཅིག་དབང་དུ་བསྡུ་ཡ་ཡིན་ཟེར་ཡ་དེ་ཚོ་མང་ཆེ་ཡ་དེ་ཨ་ནི་ཁོ་རང་ཚོ་གི་རྫུན་བཟོ་བྱེད་ཀྱི་ཡོད་ཡ་རྫུན་མ་ཡིན་པའི་རྫུན་མའི་རང་བཞིན་ཡིན་པ་དེ་མངོན་རེད་བསྟན་ཡོད་རེད། གཉིས་པ་དེ། ས་ཆ་བགོ་བཤའ་རྒྱག་ཡ་དེའི་སྐོར་དེ་ཨ་ནི་མི་གཞན་དག་གིས་ཨ་ནི་ས་ཆ་བགོ་བཤའ་རྒྱག་དུས་སྐབས་སུ་ཨ་ནི་ལེན་ཐུབ་ཀྱི་མི་འདུག་རྒྱུ་མཚན་ག་རེ་ལེན་མ་ཕོད་ནས་ཨ་ནི་ག་རེ་རེད་ན་དཔལ་མགོན་མུ་མཐུད་དུ་གནས་ཡོད་པས་ཨ་ནི་ཁོ་རང་ཚོ་ལེན་ཐུབ་ཀྱི་མི་འདུག་ད་འདི་གི་ག་རེ་ཚིག་འདི་གི་ག་རེ་བསྟན་རེད་ཟེར་ན། སྐབས་དེའི་གི་ཆིང་བཙན་རྒྱལ་གྱི་ད་སི་ཁྲོན་གྱི་ཕྱོགས་ལ་ཡོད་ཡ་གི་ཨ་ནི་བོད་ཀྱི་ས་ཁུལ་དེ་ཚོ་ལ་དོན་ཐོན་པའི་ཅིག་དབང་སྒྱུར་བྱེད་ཡ་གི་དེ་འདྲ་གི་ནུས་པ་མེད་ནས་ཨ་ནི་ཁོ་རང་ཚོ་གི་ཅིག་དབང་ཆ་མེད་ན་ཡོད་མདོག་མདོག་བྱེད་ཀྱི་ཡོད་ཡ་དེ་རྒྱུན་ལྡན་ཅིག་ཡིན་པ་དེ་གསལ་བོ་བསྟན་རེད། ད་གཤམ་ནས་ཨ་ནི་ཚང་མ་གི་འདི་ལ་ད་བདེན་པ་མ་ཡིན་པའི་གནས་སྟངས་དེ་འདྲ་ཅིག་བྱུང་ཚུལ་ཅིག་ཡོད། འདི་ལ་ཨ་ནི་བསམ་བློ་ཐོངས་ཟེར་དེ་རེད། ད་དེ་ག་རེ་རེད་ཟེར་ན། ཨ་མི་རི་ཀ་བཙན་རྒྱལ་རང་རྒྱལ་ཁབ་ཀྱི་ཨ་ནི་རང་སྟོབས་ཀྱི་ངང་ནས་ག་རེ་བྱེད་དགོས་རེད་ན་ཁོ་རང་ཨ་མི་རི་ཀ་ལ་ཨ་ནི་རྒྱ་ནག་གི་བདག་དབང་ཡོད་ཟེར་ལབ་དགོས་རེད། ཨ་ནི་རྒྱ་ནག་དམར་ཤོག་གི་ལས་སྟངས་ལ་ཨ་ནི་མ་དགའ་བའི་རྐྱེན་གྱིས། ཁོ་རང་གིས་ཨ་ནི་ད་རྒྱ་ནག་གི་མཐའ་ལ་ཡོད་མཁན་གྱི་ཨ་ནི་ཨ་མི་རི་ཀ་དང་ད་འབྲེལ་བ་ཡག་པོ་ཡོད་ཡ་གི་རྒྱལ་ཁབ་དཔེར་ན་ཉི་ཧོང་དང་ལྷོ་ཀོ་རི་ཡ་དང་རྒྱ་གར་སོགས་ལ་ག་རེ་བྱས་ཡ་རེད་ཟེར་ན། རང་རེའི་ཨ་ནི་མིང་བཙན་རྒྱལ་ཆེན་མོ་གིས་རྒྱ་ནག་གི་ས་ཆ་དེ་ཚོ་བགོ་བཤའ་བྱས་ནས་ཁྱེད་རང་ཚོ་ལ་རྔན་པ་སྤྲད་ཡ་ཡིན་ཟེར། ཨ་ནི་ཁྱེད་རང་ཚོ་སོང་ནས་ཨ་ནི་ད་རྒྱ་ནག་གི་ས་ཆ་དེ་ཚོ་ཁྱོད་རང་ཚོ་ཟིན་རོགས་གནང་ཟེར་དེ་འདྲ་གི་བཀའ་དེ་འདྲ་བསྒྲགས་རེད་ཟེར། ཡིན་ན་ཡང་ད་ཨ་མི་རི་ཀ་གཞུང་གི་ནང་ཁུལ་གྱི་གཞུང་ཡིག་དེ་ཚོ་ག་རེ་བྲིས་ཡོད་རེད་ཟེར་ན། རྒྱ་ནག་མུ་མཐུད་དུ་ཨ་ནི་རྒྱ་ནག་དམར་ཤོག་གིས་འཛིན་བཟུང་བྱས་འདུག་དེ་ཡིན་པའི་ཆ་ནས་ཨ་ནི་རྒྱལ་ཁབ་གཞན་དག་དེ་ཚོ་གིས་ཨ་ནི་བགོ་བཤའ་རྒྱག་རྒྱུ་ས་ཆ་དེ་ལེན་ཕོད་ཀྱི་མི་འདུག་ཟེར་དེ་འདྲ་བྱས་ན། ད་འདི་འདྲ་གི་གནས་སྟངས་ཅིག་བཀོད་ཡོད་ན། ད་ག་རེ་ཚོད་གོང་གི་གཞུང་འཕྲིན་གྱི་ད་གནས་སྟངས་དེ་འདྲ་ཅིག་དངོས་ཡོད་གནས་ཚུལ་ཡིན་པ་ཡིན་ན་ད་ག་རེ་བདེན་དཔང་བྱེད་ཀྱི་ཡོད་རེད་ཟེར་ན། དེ་བདེན་དཔང་བྱེད་ཡ་དེ་ཨ་ནི་མིང་བཙན་རྒྱལ་ཆེན་མོ་ཨ་མི་རི་ཀ་བཙན་རྒྱལ་ཆེན་མོ་ལ་ཨ་ནི་རྒྱ་ནག་གི་བདག་དབང་མེད་ཡ་དེ་བདེན་དཔང་བྱས་ཡོད་རེད། ད་དེའི་ནང་ལོགས་ནས་ཅིག་ཨ་མི་རི་ཀ་ཅིག་ག་རེ་ཟེར། གནས་ལུགས་མ་བརྩི་མཁན་དང་། ད་ག་ནང་བཞིན་ཅིག་ད་ཅིག་ག་རེ་ཟེར་དགོས་རེད། དབང་ཡོད་བྱེད་མཁན་དང་ཨ་ནི་ཨ་ཁེ་ཝུ་གི་ད་ག་ན་ཚ་གི་སེམས་མཁན་དེ་ཡོད་པ་དེ་ད་མ་ལོང་བ་བྱས་བཤད་མི་དགོས་ཡ་དེ། དེ་ནས་ད་གཞན་ཡང་ད་གོ་གཤམ་གི་ལེའུ་3པ་གི་དོན་ཚན་3པའི་ནང་གསེས་3པ་གི་ནང་ལོགས་ནས་ལུང་འདྲེན་3ཚེག་4དང་3ཚེག་5གི་ནང་ནས་ཨ་ནི་དེ་ལས་ ད་དགོད་བྲོ་ཡ་དང་གད་མོ་ཤོར་ཡ་གི་ཨ་ནི་དང་ཨ་ནི་གནས་ལུགས་མེད་པ་གི་གནས་སྟངས་མང་པོ་ཅིག་བྱུང་གི་རེད་ཟེར། དེ་རེད། ད་གསུམ་པ་དེ། གནས་ལུགས་ལྟར་ཡིན་ན། རྒྱུན་ལྡན་གྱི་གནས་ལུགས་ལྟར་ཡིན་ན། ཨ་ནི་སུ་ཞིག་ཨ་ནི་རྒྱ་ནག་གི་མངའ་ཁོངས་ནང་གི་ཉག་རོང་ནས་དཔོན་པོ་བྱེད་ཡ་དཔོན་པོ་ཡིན་པ་དེ། ཆིན་སྲིད་གཞུང་ཧ་ཅང་གི་གསལ་བོ་ཤེས། ཆིན་སྲིད་གཞུང་གི་ངོས་ནས་ངེས་པར་དུ་ཧ་ཅང་གསལ་བོ་ཤེས་དགོས་ཡོད་རེད། དེ་འདི་སྒང་ལ་ཨ་ནི་ཁོ་རང་ཚོ་གི་ད་ཞིབ་འཇུག་བྱེད་མཁན་གྱི་ཨ་ནི་ད་ལྟ་གང་ལྟར་ཀྱང་མན་ཇུ་གི་དམག་མི་དང་པོ་འཕྲོག་བཅོམ་བྱེད་མཁན་དེ་སུ་ཡིན་པ་དེ་ཨ་ནི་ཁོ་ཚོ་ཞིབ་འཇུག་བྱས་ནས་ཤེས་དགོས་པ་རེད། ད་དེ་ཤེས་ཡིན་ན་ཨ་ནི་དེ་ལ་ཨ་ནི་དེ་དང་མཐུན་པའི་ཨ་ནི་ཅིག་ད་གསང་ལས་གི་རྨང་གཞི་དེ་མཐོ་བོ་ཡིན་པ་དེ་ཧ་དེ་འདྲ་གི་ཨ་ནི་ཤེས་ཐུབ་ཡ་གི་དེ་ལ་ཨ་ནི་གསང་ལས་གི་རྨང་གཞི་དེ་ཡང་ཨ་ནི་ཚད་མཐོ་བོ་དགོས་ཡོད་རེད། ད་ཡིན་ན་ཡང་ང་ཚོ་ལུང་འདྲེན་2་ཚེག་12་གི་ནང་ནས་བསྟན་པ་དེ། ཆན་ལུང་གོང་མ་ཁྲི་ལོ་12་གི་སྔ་རྗེས་སྐབས་སུ། ཨ་ནི་ཉག་རོང་གི་དཔོན་པོ་གིས་ཨ་ནི་ཁོ་རང་ཕྱོགས་བཞི་ནས་ཨ་ནི་དཔེ་དེ་ས་ཆ་གཞན་དག་ཚང་མ་དབང་དུ་བསྡུས་དེ་འདྲ་བྱེད་ཀྱི་ཡོད་རེད། ཡིན་ན་ཡང་ཆིན་སྲིད་གཞུང་གི་དཔེ་དེ། ཉག་རོང་གི་འགོ་ཁྲིད་དེ་སུ་ཡིན་པ། ཉག་རོང་གི་དཔོན་པོ་དེ་སུ་ཡིན་པ་དེ་ཁོ་ཡུན་རིང་པོ་ལ་ཁོ་རང་ཚོ་ངོས་ཟིན་ཐུབ་ཡོད་མ་རེད། སུ་ཡིན་པ་ཤེས་ཡོད་མ་རེད། དེ་ལྟ་བུའི་ཨ་ནི་གསང་བའི་ལས་ཁུངས་ཀྱི་མ་ལག་དེ་གི་ཆུ་ཚད་དེ་ལ་བལྟས་ན། ཨ་ནི་ལོ་གཉིས་ཀྱི་གོང་ལ་ཁོ་རང་ཚོ་གིས་ད་དཔེ་དེ་སེམས་ཐག་ཆོད་པོའི་སྒོ་ནས་ཉག་རོང་ལ་འཕྲོག་བཅོམ་བྱེད་མཁན་གྱི་དོན་དག་དེ་གཏན་འཁེལ་ཏེ་དེ་འདྲ་ཅིག་གཏན་འཁེལ་ཐུབ་ཀྱི་རེད་པས། ད་དོན་རྐྱེན་འདི་གི་ཨ་ནི་བདེན་དཔང་བྱེད་ཡ་ཁུངས་སྐྱེལ་བྱེད་ཡ་དེ། ཆིན་བཙན་རྒྱལ་གྱིས་ཉག་རོང་གི་ལ་ཨ་ནི་ཉག་རོང་གི་ཕྱོགས་ལ་བྱེད་སྟངས་དེ། ཨ་ནི་ཉི་ཧོང་གི་ད་ཆི་ཆི་སི་པན་བདུན་བདུན་དོན་རྐྱེན་གྱི་སྐབས་སུ་རྒྱ་ནག་ལ་ལག་མཐིལ་བྱེད་ཡ་གི་ནང་དེ་ལས་ཨ་ནི་ཐབས་སྡུག་ཡ་དང་ཐབས་སྐྱོ་ཡ་དེ་འདྲ་གནས་སྟངས་ཤིག་རེད། བཞི་བ་དེ། པན་གོང་མ་ཤི་བ་མ་ཚད་ཨ་ནི་མུ་མཐུད་དུ་ད་མན་ཇུ་ལ་དཀའ་ངལ་འཕྲད་ནས་མན་ཇུ་ལ་ངོ་ལོག་བྱེད་དེ་བྱེད་ཀྱི་ཡོད་རེད། ཕར་རྒོལ་བྱེད་ཀྱི་ཡོད་རེད། ཨ་ནི་ཆིན་སྲིད་གཞུང་གི་དཔེ་དེ་ཡུན་རིང་པོ་ལ་ཨ་ནི་དེ་ཤེས་ཡོད་མ་རེད། དེ་ཡིན་པའི་ཆ་ནས་ཨ་ནི་ད་ཉག་རོང་ཆིན་བཙན་རྒྱལ་གྱི་དབང་སྒྱུར་འོག་ལ་མེད་ཡ་དེ་ད་གསལ་བོ་རེད་བ། གསལ་བོ་ཆགས་འདུག་དེ་མ་ཚད་ཡང་བསྐྱར་ག་རེ་བདེན་དཔང་བྱས་འདུག་ཟེར་ན། ཨ་ནི་ཅིག་རྒྱ་ནག་གི་རྒྱ་ནག་གོང་མ་གི་ཆོ་ལོ་སྤྲད་ཡ་ཡིན་ཟེར་ཡ་གི་ད་ཡིག་ཆ་བཀོད་ཡོད་ཡ་དེ་ཚོ་དཔེར་ན་ལུང་འདྲེན་2་ཚེག་1་ལྟ་བུ་དེ་ཚོ་ཚང་མ་ད་ལུའུ་ཤུན་གི་བརྩམས་སྒྲུང་ཨ་ཁེ་བོ་གི་མི་སྣ་ཨ་ཁེ་བོ་ནང་ཨ་ཁེ་བོ་རང་བཞིན་ཅན་ཡིན་པ་ཡང་ཡང་བསྐྱར་བདེན་དཔང་བྱས་ཡོད་རེད་ཟེར་དེ་འདྲ་རེད། ལགས་སོ། ད་ད་རེས་དུས་ཚོད་དེ་དུས་འགོར་སོང་། ཨ་ནི་འདི་དུས་མཚམས་བཞག་བྱ་ཡིན། ཨ་ནི་བདུན་ཕྲག་རྗེས་མ་ནང་ལ་ཨ་ནི་ཉག་རོང་གི་དོན་རྐྱེན་འདི་གི་མཇུག་འབྲས་དེ་ག་རེ་ཡིན་པ་དེ་ངོ་སྤྲོད་བྱེད་ཀྱི་ཡིན། ད་མཇུག་འབྲས་དེ་ཨ་ནི་ཉེས་པ་ཆེན་པོ་ཅན་གྱི་ཨ་ནི་གུ་ཡངས་མི་བྱེད་མི་ཆོག་པའི་ཨ་ནི་ངོ་ལོག་པ་པན་གོང་ལ་གུ་ཡངས་དང་ཨ་ནི་སོ་སོ་གི་བློན་ཆེན་སྐོས་བྱས་པ་ལ་སོགས་པ་གི་ཨ་ནི་དེ་སྐོར་ངོ་སྤྲོད་བྱེད་ཀྱི་ཡིན། ལགས་སོ། ཨ་ནི་ད་རེས་ལེ་ཚན་བཞག་གི་ཡིན། ཨ་ནི་ལེ་ཚན་རྗེས་མའི་ནང་མཇལ་ཡོང་། ལེ་ཚན་རྗེས་མའི་ནང་མཇལ་ཡོང་། ལེ་ཚན་རྗེས་མའི་ནང་མཇལ་ཡོང་།